བྱས་རྗེས་ང་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཨོ་མི་འདི་ངོ་ཤེས་ཀྱི་ཡོད། ཡིད་ཆེས་བྱེད་ཆོག་གི་ཡོད་ཟེར་ཡ་ཅིག་གནས་སྟངས་ཤིག་འགྱུར་ཐུབ་པ་ཡིན་ན་བསམ་ནས། ངའི་མི་ཚེ་ལོ་རྒྱུས་ཐུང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 ་དུ་ཞུས་འགྲོ་བསྡད་ཀྱི་ཡོད། ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ང་སེ་བྱེས་ལུགས་ཟུང་བསམ་གྲུབ་གླིང་གི་སྐྱེ་ཕྲེང་གསུམ་པ་ལ་སྐྱེས་པ་རེད། པཱ་ལགས་མིང་ལ་ཡང་བློ་བཟང་སྙན་གྲགས་དང་ཨ་མ་ལགས་མཚམས་ལགས་ཟེར་གྱི་ཡོད་རེད། ང་ཚོ་ཕྲུ་གུ་དགུ་ཐམ་པ་ཡོད་རེད། ཕྲུ་གུ་དགུ་ནང་ལོགས་ནས་ང་གསུམ་པ་དེ་རེད། དེའི་སྐབས་ལ་ནང་མི་མང་ཆེ་བ་ཅིག་གནས་སྟངས་འདྲ་པོ་འདྲ་པོ་རེད། ཡིན་ནའི་ཞིང་ཁ་ཨེ་ཀར་གཉིས་བཏབ་བྱས་ཕྲུ་གུ་དགུ་གསོ་ཡ་དེ་ལས་སླ་པོ་ཡོད་མ་རེད། ཨ་ནི་དེའི་སྐབས་ད་རོགས་སྐྱོར་དང་ཕོགས་དང་དེ་འདྲའི་ག་ལ་གང་འཚམ་བྱུང་གི་ཡོད་སོང་ཙང་། ཡང་ཟ་ཡ་བཏུང་ཡ་དཀའ་ངལ་དེ་སུ་ལ་འཕྲད་ཡོད་མ་རེད། ང་ཚོའི་ད་ཕྲུ་གུ་མང་པོ་བྱས། ཅོ་ཅོ་དང་ཨ་ཅག་གིས་དམག་སྒར་ཕྱིན། དེའི་རྗེས་ངའི་འོ་མ་གིས་དམག་སྒར་ཕྱིན། འདུག་བྱས་པ་རེད། དེ་དུས་ད་ནང་གི་འགན་སུ་རུ་དེ་དུས་ནས་ཆུང་ཆུང་སྐབས་ནས་བྱས་ནས་ད་ངའི་སྒང་ལ་ཡང་བབས་བྱས། ད་ཞིང་ཁ་ལས་ཀ་བྱས་ཡིན་ནའི་རེད། དེང་སང་ནང་བཞིན་གྱི་ད་ནང་མདུན་ཀ་ལ་ཆུ་འདེད་ཡོད་མ་རེད་བ། ཞོགས་ཀས་སྔ་པོ་ནས་ཆུ་ཚོད་4་པ་5་པ་ནས་ལྕགས་རིགས་འཕང་བསྒྲིགས་བྱས་ཆུ་འོ་ཡ་རེད། གད་རྒྱག་ཡ་རེད། མཚམས་མཚམས་ཨ་མ་དུས་ཚོད་མ་ཁོམ་པའི་སྐབས་ལ་བ་ཕྱུགས་འོ་མ་བཞོ་ཡ་རེད། ཨ་ནི་སློབ་གྲྭ་འགྲོ་དགོས་རེད། ཡང་མར་ཡོང་བྱས་རྩྭ་ཕ་ག་འགྲོ་དགོས་རེད། རྩྭ་དེ་མི་སྡེབ་གཅིག་ལ་འབབ་ས་ཡོད་མ་རེད་བ། མ་རྒན་པ་ར་པ་ར་པ་ར་ལ་ཡང་མཚམས་མཚམས་མི་གཞན་པའི་ཞིང་ཁ་ལ་རྐུ་མ་བརྒྱབ། མཚམས་མཚམས་མི་གཞན་པས་ང་ཚོ་ཚུར་རྐུ་མ་བརྒྱབ། འདུག་བྱས་བྱས་གང་ལྟར་ཆུང་ཆུང་སྒང་ནས་དཀའ་ལས་བརྒྱབ་ནས་ཡོང་མཁན་ཅིག་ཡིན། ད་ལྟ་ཡིན་ནའི་ངས་རྩེད་མོ་མཉམ་དུ་ལབ་བསྡད་ཀྱི་ཡོད་པ། ངའི་གཟུགས་པོའི་ནང་ལ་མ་སལ་དེ་འདྲ་ཏོག་ཙམ་ལྷག་ཡོད་པ་ཡིན་ན། སྔོན་མ་ཞིང་ཁ་ལས་ཀ་བྱས་པའི་བཀའ་དྲིན་ཡིན་ཟེར་བྱས། དེ་དུས་སྐྱིད་པོ་འདྲ་བྱས་ཡོད། དཀའ་ལས་བརྒྱབ། དགོང་དག་གཉིད་དེ་སྐྱིད་པོ་ཞིག་ཁུག་འདུག་སློབ་གྲྭར་འགྲོ་བའི་སྐབས་ལ་ཡང་སོ་སོའི་སློབ་སྦྱོང་བྱས་ཏེ་ཧུར་ཐག་པ་ཐག་བྱས། འོ་འདུག་བྱས་ཕྱིན་པ་རེད། ད་བདེ་སྐྱིད་སླར་གསོ་དང་ང་ཚོའི་བར་འབྲེལ་བ་དེ་དཔེར་ན་དེའི་སྐབས་དེ་འཛིན་གྲྭ་ལྔ་པ་དེ་ང་ཚོ་CVP་ལ་ཡར་འགྲོ་དགོས་པ་རེད། འཛིན་གྲྭ་ལྔ་པ་CVP་དེའི་སྐབས་དེ་དུས་ཚོད་དེ་ཁྱད་མཚར་པོ་ཞེ་པོ་ཅིག་འདུག་སློབ་གྲྭ་ཉི་མ་ཡར་ཤར་བ་དང་སློབ་གྲྭ་ལ་འགྲོ་དགོས་ཡ་ཅིག་ཡོད་རེད། དེ་ནས་སྐྱེ་ཕྲེང་གསུམ་པ་ནས་ཡར་ཡོང་དུས་ནག་ཁུང་ནང་ལ་ཡར་ཡོང་དང་། དེ་ལྷ་ས་ཨ་མའི་ཟམ་པ་ལ་གདོང་འདྲེ་མེད་འགྲོ། དེའི་སྒང་དེ་བ་ལ་ཡར་འདྲེ་ངོ་ཤ་དེ་བ་ཁྲིད་དེ་བ་ལ་ཡར་ཅིག་མི་མང་རང་འགྲོ་གི་འདུག་ཟེར་ཡ་བཟོ་འདྲ་དེ་འདྲའི་སྒྲུང་དེ་འདྲ་མང་པོ་ཡོད་རེད། ཆུང་ཆུང་ཡིན་དུས་ཞེད་ཀྱི་ཞེད་ཀྱི་ཞེད་ཀྱི་བྱས་བྱས་གང་ལྟར་CVP་ལ་ཡར་ལོ་གཅིག་དེ་ཚུན་ཡོང་བ་རེད། དེའི་སྐབས་དེ་བ་ནས་ང་བཀྲ་ཤིས་འཁྱིལ་ནས་ཡར་ཡོང་གི་ཡོད་དུས་ཙམ་པ་བཀྲ་ཤིས་འཁྱིལ་ལ་ཨམ་བག་ཡག་པོ་དེ་ཡོད་རེད། ཨ་ནི་ཨམ་བག་དེ་ཚོ་བཀོག་སློབ་གྲྭ་ལ་བཙོང་། དེ་བྱས་རྗེས་ཡང་མར་དངུལ་རྩིས་རྒྱག་དགོས་ཡ་རྒྱབ་བྱས་རྗེས་ཨ་ནི་ལག་དངུལ་བསགས་བྱས། གང་ལྟར་དེའི་སྐབས་ད་ཕ་མའི་གནས་སྟངས་སྐྱོ་པོ་ཡོད་དུས་ཁོ་ལག་དངུལ་ཞེ་དྲག་ཡོད་མ་རེད་པ། པོ་ཀེཊ་མ་ནི་ཞེ་དྲག་མེད་དུས། འོ་དེ་འདྲ་དེ་འདྲ་བྱས་བསགས་ནས་ཡོང་བ་རེད། ད་ཆུང་ཆུང་སྒང་ནས་ཨམ་བག་བཙོང་ཤག་ཨམ་བཙོང་ཤག་གྲོ་པ་ཁ་ཚ་བཙོང་ཤག་འོ་འདུག་བྱས་སེ་ར་དེ་བར་གཡོག་པོ་རྒྱུག་དགོས་ན་རྒྱུག་ཕྱུགས་གསོ་ཁང་དུ་གཡོག་པོ་ལ་རྒྱུག་དགོས་ན་རྒྱུག་དེ་དུས་སྒོར་མོ་3་དང་ཨ་ན་8་རེད་གླ་ཆ། ད་ལྟ་ལག་དངུལ་སོ་སོ་ཡག་ཐག་ཆོད་ཅིག་བསགས་ཐུབ་པ་རེད། དེ་ནས་འཛིན་གྲྭ་དགུ་པའི་སྐབས་དེ་སློབ་གྲྭའི་སྤྱི་ཁྱབ་རྒན་བདག་བསྐོས་པ་རེད། སྤྱི་ཁྱབ་རྒན་བདག་བསྐོས་པའི་སྐབས་ལ། སློབ་གྲྭའི་ནང་ལོགས་ལ་ཡང་ད་བྱེད་སྒོ་སྣ་གསུམ་ག་རེ་ཡོད་པ་ཡིན་ནའི་ང་ཚོས་ད་དགེ་རྒན་ཚོས་བཀོད་མངགས་གནང་བ་ནང་བཞིན་རེད། ང་ཚོས་འགན་འཁྱེར་བྱས། ཅིག་གི་ག་ཚོད་རེད། ད་སློབ་གྲྭའི་ནང་བྱེད་དགོས་ཡ་ག་རེ་ཡོད་པ་ཡིན་ནའི་སྐུ་མགྲོན་ཕེབས་ཀྱི་ཡོད་ནའི་རེད། རྩེད་འགྲན་བྱེད་ཀྱི་ཡོད་པ་ཡིན་ནའི་དེ་ཚོ་གྲ་སྒྲིག་བྱེད་ཡ་ཡིན་ནའི་རེད། ཨ་ནི་དེའི་སྐབས་ལ་སློབ་སྤྱི་གོ་སོ་མི་རེད། ང་ཚོའི་ཆུང་བ་རེ་ཞུ་ཡ་རེད། ཁོ་རང་ལས་ཁུངས་ནང་ལོགས་ལ་ང་ཚོས་གང་བྱེད་བྱེད་ཟེར་བ་ཞིག་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བོད་སློབ་འཛིན་ཚོགས་ཀྱི་དྲུང་ཆེ་ཨུ་པ་དྷྱ་ཡ་ཟེར་ཡ་ཅིག་ཡོད་རེད། ཁོ་རང་ང་ཚོ་གྲོགས་པོ་ཆེན་པོ་ཞིག་ཆགས། ཨ་ནི་འོ་འདུག་བྱས་རྗེས་ད་ག་འདྲ་ང་ཚོས་ཁོ་རང་ལ་ཡ་སྙན་ཞུ་ཕུལ་ནས་ཁོ་རང་མཉམ་དུ་གྲོགས་པོ་བྱས་རྗེས་སྙན་ཞུ་ཕུལ། ཨ་ནི་འཛིན་གྲྭ་12་སྐབས་ལ་ཡ་ང་ཚོ་རྒྱ་གར་རྒྱལ་ཡོངས་ལ་ཤེས་ཡོན་གྱི་ད་ཤེས་ཡོན་གྱི་ཆེད་དུ་ཡ་སྐོར་སྐྱོད་འདུག་ཕྱིན། ཨ་ནི་དེའི་རག་དུས་ཙམ་པ་ང་ཚོ་གཅིག་པུ་ཚད་ཀྱི་མི་འདུག་བ། བོད་པའི་སློབ་གྲྭ་འཛིན་གྲྭ་12་ཡོད་ཚད་ཚང་མ་ལོག་ལ་ཡ་སྤྲད་དགོས་འདུག་གཅིག་གྱུར་བྱས་རྗེས། འོ་འདུག་བྱས་ནས་སློབ་གྲྭའི་ནང་ལོགས་ལ་ཡང་ད་འགན་འཁུར་དགོས་ཡ་ཡོངས་རྫོགས་ཤིག་འཁྱེར་བ་རེད། ཨ་ནི་འཛིན་གྲྭ་12་ཡིན་པའི་སྐབས་ལ་ང་ཚོ་འཛིན་གྲྭ་བརྒྱད་པ་རང་སྦྱོང་བཏང་ཡ་དང་། འོ་འདུག་བྱས་མྱོང་བ་རེད། ཨ་འཛིན་གྲྭ་12་ཀྱི་ད་སྐབས་ཡ་ག་ད་ལོ་གཅིག་ནང་སློབ་ཕྲུག་རྩེ་ཕུད་གཉིས་བུ་གཅིག་དང་བུ་མོ་གཅིག་ལ་ཡ་བྱ་དགའ་སྤྲད་ཀྱི་ཡོད་རེད། བུ་འདི་ང་ལ་སྤྲད་པ་རེད། འཛིན་གྲྭ་12་རྒྱལ་ཡོངས་ཡིག་ཚད་སྐབས་ལ། ད་བོད་པའི་སློབ་གྲྭ་ཚང་མ་ནང་ལོགས་ནས་ང་ཨང་དང་པོ་རག་བྱས། བོད་སློབ་འཛིན་ཚོགས་ཕྲུ་གུ་15འི་ཤེས་ཡོན་རོགས་རམ་ནང་ཚུད་ཀྱི་ཡོད་རེད། འོ་འདུག་བྱས་ད་སློབ་གྲྭའི་སྐབས་ལ་འདུག་བྱས་འགྲིམས་པ་རེད། དེ་ནས་ག་རེ་གོ་མི་འདུག་དེ་ནས་ད་མ་དྲཱས་མཐོ་སློབ་ཕྱིན་པ་རེད། མ་དྲཱས་མཐོ་སློབ་ཕྱིན་པའི་སྐབས་དེ། ཅིག་ད་རྒན་པ་ཁ་ཤས་ཀྱིས་དེ་འདྲ་ལབ་སོང་། ད་ནང་གི་དཔལ་འབྱོར་གནས་སྟངས་ཡག་པོ་མེད་པའི་རྒྱུ་མཚན་བརྟེན་ནས། ད་ཁྱེད་རང་ཀོ་ལེཇ་འགྲོ་ཐུབ་མ་རེད། ག་རེ་ཟེར་ན་ཀོ་ལེཇ་ཟེར་མཁན་འགྲོ་སོང་ཆེན་པོ་ཞེ་དྲག་རེད། ཁྱེད་རང་ནང་ནས་འགྲོ་སོང་བཏང་ཡ་མེད་པ་བྱས་བྱས་འདུག་སེ་ལབ་རེད། དེ་ཡིན་ནའི་ད་དེ་ཚོ་ཀྱང་ཁོ་མི་ཚེ་གི་གདོང་ལེན་བྱས་རེད་བསམ་བྱས་གང་ལྟར་མཐོ་སློབ་སྦྱོང་བྱེད་དགོས་འདུག་ཟེར་སེམས་ཐག་གཅོད་བྱས། མ་དྲ་སི་ཕྱིན་པ་རེད། མ་དྲ་སི་ཕྱིན་དུས་མཐོ་སློབ་སློབ་ཡོན་གྱི་མ་འདང་པ་འདི་ག་དེ་ཡང་ད་ག་འདྲ་ཞིང་ཁ་ལས་ཀ་ཏོག་ཙམ་ཆེ་དྲགས་མི་འདུག་དྲག་ཆ་འདྲ་པོ་ཏོག་ཙམ་ཡོང་དེ་ང་ཚོ་རེད། ཏོག་ཙམ་ཆུང་དང་། ཏོག་ཙམ་ཆུང་དང་ཏོག་ཙམ་ཆུང་དང་རེད་ཟེར། ཨོ། ལོ། འདུག་བྱས་བྱས་ད་ཞིང་ཁ་ལས་ཀ་དཀའ་ལས་དེ་ག་ཙམ་རྒྱབ་ཚར་དུས་ཙམ་པ་ལ་ཡང་རྒྱལ་ས་ནང་གྲོང་ཁྱེར་ནང་སླེབས་ནས་ཟ་ཁང་ལས་ཀ་བྱེད་ཡ་དང་སློབ་སྦྱོང་བྱེད་ཡ་ད་དཀའ་ལས་ཞེ་དྲག་གང་ཡང་མི་འདུག་དངུལ་མ་འདང་པ་དེ་ག་དེ་ག་འདྲ་དགོང་དག་ཆུ་ཚོད་7པ་ནས་11བར་དུ་ཟ་ཁང་ལས་ཀ་བྱེད། ད་ང་ཚོ་ཕལ་ཆེར་དང་པོ་དང་པོ་དྲན་ག་ཡིན་གྱི་རེད། སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཟ་ཁང་ལས་ཀ་འགྲོ་ཡ་དེ་ཚོ། ད་ཆ་དེའི་སྔོན་ལ་འཛིན་གྲྭ་12ཀྱི་ང་ཚོའི་སྔོན་གྱི་འཛིན་གྲྭ་12དེ་ག་དེ་ཚང་མ་ལོག་དམག་སྒར་ལ་ཡར་ཁྲིད་འགྲོ་གི་རེད། འཛིན་གྲྭ་12ཐོན་པ་དང་དམག་སྒར་འགྲོ་ཟླ་བ་དྲུག་སློབ་སྦྱོང་བྱས། དེ་ནས་མཐོ་སློབ་འགྲོ་ཐུབ་མ་ཐུབ། ང་ཚོ་སྟབས་ཡག་ག་ཅིག་ལ་ཡ། ཡ་གིའི་ཕོ་བྲང་ལ་ཟླ་བ་5བསྡད་པ་རེད། ད་ང་ཚོ་ངོ་ཤེས་པ་ཞིག་མང་ཙམ་ཤེས་ཀྱི་རེད། ཡ་གིར་ང་ཚོ་སློབ་སྦྱོང་བྱེད་བསྡད་པ་རེད། དེ་དེ་དུས་ཙམ་པ་ལ་ཡང་དེའི་སྐབས་ཀྱི་རུ་དཔོན་ངག་དབང་བསྟན་པ་ལགས་རྗེས་སུ་ང་ཚོ་སྤྱི་འཐུས་མཉམ་ཆགས་པ་རེད། ཁོ་རང་ཕེབས་པའི་སྐབས་ཅིག་འཁེལ་བྱས་ད་ང་ཚོའི་སྐུ་ངོར་ཞུས་བྱས། ང་ཚོ་ཚང་མ་ལོ་མཐོ་སློབ་འགྲོ་ཡས་ཀྱི་རེ་བ་ཡོད། དེ་ཡིན་དུས་དམག་སྒར་ལ་ཡང་འགྲོ་མི་དགོས་བྱེད་རོགས་བྱེད་ཟེར་ཁོ་རང་འགྲིག་གི་རེད་གསུངས་སོང་། དེ་བཞིན་དུ་85ལོ་ང་ཚོ་ཐོན་པ་ནས་རྗེས་ལ་ཡང་ཨ་ནི་མཐོ་སློབ་འགྲོ་ཡ་དེ་མང་ཞེ་པོ་ཕྱིན་པ་རེད། དམག་སྒར་འགྲོ་མ་དགོས་བྱས་བྱས་འདུག་ཕྱིན་པ་རེད། དེ་ཡིན་དུས་ཨ་ནི་མཐོ་སློབ་འགྲོ་གི་འགྲོ་གི་དགོང་དག་ཆུ་ཚོད་7པ་དང་11བར་ཟ་ཁང་ལས་ཀ་བྱེད་བྱེད་ཀྱི་འདུག་བྱས་བྱས་གང་ལྟར་ལོ་གསུམ་དེ་རིང་ལ་ཡང་ཨ་ནི་ཤེས་ཡོན་རོགས་རམ་བྱས་ཡོད་རེད། ཨ་ནི་སོ་སོའི་དཀའ་ལས་བརྒྱབ་འདུག་བྱས་བྱས་གང་ལྟར་ལོ་གསུམ་རིང་ལ་ཡང་ནང་ནས་དངུལ་སྐར་མ་གཅིག་ལེན་མ་དགོས་བྱས་བྱས་ནང་ནས་སྤྲད་ཟེར་ཡོད་མ་རེད། སྤུ་གུ་མང་པོ་གསོ་དགོས་པ་རེད། དེ་ཡིན་དུས་ཙམ་པ་འདུག་བཞིན་འཁྱོལ་བ་རེད། དེ་ནས་མཐོ་སློབ་འགྲོ་གི་འགྲོ་གི་ལ་ཡང་ལྷ་ས་ལ་ཡང་ད་བོད་མི་ཚོ་ཞི་རྒོལ་བྱས། 87 88ད་རིམ་བསྟུད་བྱས་བྱས་དེང་སང་93ཟེར་ཡ་སྒྲིག་འཛུགས་བཙུགས་ཡ་དེ་དེའི་སྐབས་ཀྱི་གནས་སྟངས་བྱས་ནས་བཙུགས་རེད། འོ་འདུག་བྱས་ནས། དེ་དུས་ད་ཅིག་ལྷོ་སྤྱི་སྐུ་ངོ་བསྟན་པ་ལགས་རེད། ད་ལྟ་ལྡི་ལི་དོན་གཅོད་དང་སྒོ་མང་བསྟན་པ་ལགས་སྤྱི་འཐུས་ཚབ་བྱས་བྱས་མི་མང་ད་ག་ཚོད་མ་དྲ་སི་ལ་ཕེབས། ང་ཚོ་སློབ་ཕྲུག་ཚོ་ཐུག་གསོལ་རས་ཚོགས་མཁན་ཚོ་ང་ཚོ་འདུ་འོང་བྱས། འདུག་བྱས་ད་ལོ་མང་པོ་ཅིག་མ་དྲ་སི་ནང་ལས་འགུལ་སྤེལ་མེད་པ་འདི་ང་ཚོ་ལས་འགུལ་སླར་ཡང་མཐུད་ཐུབ་པ་རེད། བསྐྱར་གསོ་བྱེད་ཐུབ་པ་རེད། དེའི་སྐབས་ལ་པོན་ཌི་ཅེ་རི་ལ་ཡང་སྐུ་ཞབས་ཀ་དག་རིན་པོ་ཆེ་ཡོད་རེད། ཁོ་རང་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་གཙོ་ཅིག་འདུག་འདི་ང་ཚོ་མིང་གསར་པ་ཞིག་ད་ཏ་མིལ་ནཱ་ཌུ་དང་པོན་ཌི་ཅེ་རི་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་ཞིག་ལབ་བྱས། རིན་པོ་ཆེ་ཚོགས་གཙོ་བྱས། ངས་དྲུང་ཆེ་བྱས། དེའི་སྐབས་ལ་ད་གཞིས་ཆགས་གསར་པའི་ནང་ས་གནས་འགོ་འཛིན་ད་ལྟ་ད་ང་ཚོ་གྲོངས་འགྲོ་མཁན་ཕུ་སི་ཏ་ལགས་ཁོ་ཚོ་རེད་འདུག་བྱས་ནས་ཡང་འདི་བ་ནས་ལས་འགུལ་སྤེལ་མཁན་གྱི་མི་སླེབས་པ་ལ་ད་དེ་ཚོ་ཚང་མ་ངས་དྲན་གྱི་འདུག་འདུག་བྱས་གང་ལྟར་ང་ཚོ་ལོ་མང་པོ་ཅིག་ལ་ཡང་མ་དྲ་སི་ལ་ལས་འགུལ་སྤེལ་མ་ཡོང་དེ་སྤེལ་བ་རེད། ཡང་ནང་བཞིན་ཡང་ང་ཚོ་ལ་ཡང་མི་མང་ཟེར་དངོས་སུ་མེད་དུས་ཏ་མིལ་ནཱ་ཌུ་དང་པོན་ཌི་ཅེ་རི་གི་གསོལ་རས་ཚོགས་མཁན་ཚོ་རེད། ཡང་ང་ཚོ་ལས་འགུལ་སྤེལ་བའི་སྐབས་ལ་ཡང་མ་དྲ་སི་གི་པུ་ལིས་ཀོ་མི་ཤི་ནར་དེ་ང་ཚོ་གྲོགས་པོ་ཆེན་པོ་ཞིག་ཆགས་བྱས། ཡང་ཁོས་རོགས་པ་བྱས། གསོལ་རས་ཚོགས་མཁན་ཚོས་ད་ང་ཚོ་ཁྱེད་རང་རིན་པོ་ཆེ་ཁྱེད་རང་གཉིས་མི་མང་ཟེར་ནའི་རེད། གང་ཟེར་ནའི་རེད། ང་ཚོ་རེད། དེ་ཡིན་པས་སོང་ཙང་ད་ང་ཚོ་ལ་ཁྲོམ་སར་དཀའ་ངལ་ཞེ་དྲག་ཡོད། རོགས་པ་བྱེད་རོགས་བྱེད་བྱས་བྱས་ཡང་རིན་པོ་ཆེ་ང་གཉིས་པུ་ལིས་ཀོ་མི་ཤི་ནར་གྱི་SPརེ་རེ་ལ་ཡང་ཡི་གེ་བཟོས་བྱས་དེ་འཁྱེར་བྱས་གསོལ་རས་ཚོགས་མཁན་ཚོས་རོགས་པ་གང་ཙམ་བྱེད་ག་ཕྱིན་པ་རེད། ནཱི་ཇི་རི་ཡའི་སློབ་ཕྲུག་དང་བོད་པའི་སློབ་ཕྲུག་གི་ཡང་མཐུན་ཚོགས་རབ་ནས་བཙུགས་བྱས་དེའི་དྲུང་ཆེ་འདྲ་བོ་འགན་འཁྱེར། གང་ལྟར་མཐོ་སློབ་ཀྱི་ལོ་གསུམ་དེ་རིང་ག་ལ་ཡང་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ལས་ཀ་བྱེད་ཀྱི་བྱེད་ཀྱི་སྤྱི་པའི་ཞབས་ཞུ་གི་ཞུ་གི་དེ་འདྲ་བྱས་བྱས་ཉམས་མྱོང་མང་པོ་ཞིག་བསགས་ཡ་གོ་སྐབས་བྱུང་སོང་།